ཨ་ཡ། ཨ་ཡ་ཡ། First person བློ་བཟང་རིན་ཆེན་བཀྲ་ཤིས་བདེ་ལེགས། བློ་བཟང་བསྟན་འཛིན་བཀྲ་ཤིས་བདེ་ལེགས་ཚང་མ། ཨ་ཡ་ཡ། Comment, comment ཐོན་གི་རེད། ཚེ་རིང་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ད་ཁ་ཤས་ཀོ་མེན་ཁ་ཤས་ཡང་ཐག་རིང་པོ་འདི་འདྲ་ཡིན་ན་རེད། ནེཊ་ཝོག་ཞེ་དྲག་ཡག་པོ་མེད་པ་ཡིན་ན། ཨ་ནི་ཡང་ཀོ་མེན་འདི་ལམ་སང་ཤར་ཐུབ་མི་འདུག་རྗེས་ལ་སྐར་མ་5་10་རྗེས་ལ་ཤར་ཡ་སླེབས་འདུག་འོ་འདི་འདྲ་འདྲ་བོ་ཆགས་ཀྱི་འདུག་ར། མཚམས་མཚམས་ཡང་ཁ་ཤས་ལ་ལབ་མེད་པ་འདྲ་བོ་ཆགས་འདུག་ར། འོ་འདི་འདྲ་ཨ་ནི་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་རྗེས་ལ་ཅིག་ད་རེས་ཁྱུག་ཅིག་ཡང་སོ་སོའི་གི་སེམས་ཚོར་དང་ཞོར་དུ་ཨ་ནའུན་སི་མེན་ཅིག་ཞུས་ན་བསམ་སོང་། དེ་ནས་སང་ཉིན་ཆུ་ཚོད་9་དང་ཕྱེད་ཀ་ལ་ཁེ་ན་ཌ་གི་ཊའིམ་རོ། ཊོ་རོན་ཊོ་ཆུ་ཚོད་9་དང་ཕྱེད་ཀ་ལ་ཨ་ནི་ང་ཚོ་ད་ལྟ་གུ་རུབ་ཐད་གཏོང་ཅིག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་མཁན་ཡོད་པ་ཡིན་ན་ཕེབས་རོགས་གནང་ཞུ་ཡ་ཡིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་ནས་གཟིགས་མཁན་ཚང་མ་ལ། ད་ཨ་ནའུན་སི་མེན་འདི་བྱས། ད་ང་འདི་འདྲའི་མི་མང་པོ་སྐོང་བྱས་རྒྱུན་རིང་པོ་འདི་འདྲའི་བཤད་མེད། རྣམ་པ་ཚོ་ལ་ཨ་ནི་འདི་ག་ལེ་ག་ལེ་མི་གཞན་པ་ག་ལེ་ག་ལེ་ལྟ་འགྲོ་གི་རོ། ཁོ་ད་ལྟ་རང་ཁོ་འདི་བྱེད་དགོས་ཟེར་མར་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུ་ཡ་ཡིན་རོ། ཨ་ནི་ཞུ་ཡ་དེ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཁ་སང་ངེད་ཀྱིས་ཨ་ནི་རྣམ་པ་ཚོ་སྐད་གསལ་བོ་གོ་གི་འདུག་གསལ་བོ་གོ་གི་མེད་ན་ང་འདི་ཨམ་ཅོག་གོན་ཡ་འདི་མར་ཕུད་བཞག་ཡིན། ད་ལྟ་ཕྱི་ལོགས་ལ་ཡོད་བ། ནང་གི་སྒོ་ར་ལ་ཡོད། ཨ་ནི་ནང་གི་སྒོ་ར་ལ་ཏོག་ཙམ་ཅིག་རླུང་བུ་སྐྱིད་པོ་ཞིག་རྒྱག་གི་འདུག་ཨ་ནི་ཏོག་ཙམ་ཅིག་ཕྱི་ལོགས་ལ་བསྡད་ཡིན་པ། ཨ་ནི་ཞོར་དུ་ད་ག་རང་ཅིག་སེམས་ནང་ལ་འདི་སླེབས་སོང་། ཨོ་ད་ཅིག་འདི་བྱས་བཞག་ན་བསམ་སོང་། གོ་གི་འདུག་པས། Yes, no. མེ་ཏོག་ཚེ་ཆེན་ལགས་བཀྲ་ཤིས་བདེ་ལེགས། ཟླ་བ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ལགས་སོ། གོ་གི་ཡོད་ན་འགྲིག་ཤག་ད་ཐུགས་རྗེ་ཆེ་གནང་། ཁ་སང་ངེད་ཀྱིས་དབྱིན་ཇི་ནང་ལ་བརྙན་ཐུང་ཅིག་ད་ལྟ་རྒྱ་ནག་གི་ནད་འབུ་འདིའི་སྐོར་ལ་ཨ་ནི་རྣམ་པ་ཚོ་ལ་ད་ལྟ་ངེད་ཀྱིས་བི་ཌི་ཡོ་ཅིག་བཟོས་ཡོད་རེད། བི་ཌི་ཡོ་འདི་བཟོས་བྱས་ཨ་ནི་ང་རང་ལ་ཚོར་བ་ག་རེ་སླེབས་སོང་ལབ་ན། དངོས་གནས་ཁོ་རང་ཨ་ཙི། ད་འདི་བི་ཌི་ཡོ་འདི་སུ་གཅིག་གིས་ཤེར་བྱས་མི་འདུག་མི་ཁ་ཤས་ཅིག་མ་གཏོགས་ཤེར་བྱས་མི་འདུག་ང་དཔེ་ཡ་མཚན་སོང་། ད་དེ་ག་རེ་འདྲ་ཅིག་ཡིན་ན། ཡང་མེད་ན་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ནང་ལ་ཡང་མགོ་ཚོས་ཀྱི་མེད་པ་ཡིན་ན་རེད། ཡང་ན་མགོ་ཚོས་ཀྱི་ཡོད་པའི་སྒང་ནས་ཡང་ཅིག་ད་འདི་སྣང་མེད། ད་འདི་གལ་ཆེན་པོ་མིན་པ་ཅིག་དེ་འདྲ་འདྲ་བོ་ཅིག་ངེད་ཀྱིས་ད་ཅིག་ག་ལ་བ། ཡང་མེད་ན་རྒྱལ་ཁབ་ཀྱི་དོན་དག་ལ་ད་འདི་ཅིག་སེམས་ཤུགས་མེད་པ། སེམས་ཤུགས་ཆག་བསྡད་རྒྱུ་ཞིག་ད་འདི་ལ་ཕན་ཐོགས་ཀྱི་མ་རེད་བསམ་མེད། ད་འདི་ད་རེས་འདི་ལ་ངེད་ཀྱིས་གནད་འགག་ག་རེ་བྱས་ནས་འདི་བི་ཌི་ཡོ་འདི་བཟོས་ཡོད་རེད་ལབ་ན། ཅའི་ན་བྷའི་རས་འདི་ད་ལྟ་རྒྱ་ནག་འདི་དཀའ་ངལ་འཛམ་བུ་གླིང་གི་ནང་ལ་དཀའ་ངལ་ཆེ་ཤོས་ཀྱི་སྒང་ལ་མྱངས་བསྡད་ཡོད་རེད་ད་ལྟ་རོ། ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟའི་གི་དུས་ཚོད་འདི་ལ་རྒྱ་ནག་གི་ལུང་པ་མང་པོ་ཅིག་ད་ལྟ་མངའ་སྡེ་མང་པོ་ཅིག་བཀག་རྒྱ་བྱས་ནས་སྒོ་བརྒྱབ་བཞག་ལོག་ཌའུན་ཆགས་བསྡད་གཅིག་འདི་རེད། མི་མང་མང་པོ་ཅིག་གིས་ད་དཀའ་ངལ་ཁག་ཁ་ཤས་ཅིག་བཟོས་བཞག་ཡོད་རེད། ག་རེ་བཟོས་ཡོད་རེད་ལབ་ན། དཀའ་ངལ་དེ་མི་མང་གི་ད་ལྟ་དཔལ་འབྱོར་ཨི་ཀོ་ནོ་མི་གི་ཐོག་ལ་རྒྱ་ནག་དེ་ཞེ་པོ་ཅིག་མར་ཟག་ཡོད་རེད། ད་ལྟ་རོ། དཔེ་མ་སྲིད་ཀྱི་རྐྱེན་ངན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཅིག་འདི་རེད། གཉིས་པ་འདི་མི་མང་གི་དཀའ་ངལ་ག་རེ་ཆགས་བསྡད་ཡོད་ལབ་ན། ད་ལྟ་ཞིང་པ་ཚང་མ་ལ་ཨ་ནི་ཆུ་མེད། ཞིང་ཁ་གཅིག་པུ་ཅིག་ལ་མ་རེད། ད་མི་མང་ཆུ་འཐུང་ཡས་མེད་སྐྱོ་གི་དེ་འདྲའི་གི་གནས་སྟངས་ཅིག་ལུང་པ་མང་པོ་ཅིག་མངའ་སྡེ་མང་པོ་ཅིག་ལ་ཆགས་བསྡད་པའི་གི་དཀའ་ངལ་ཅིག་ཆགས་བསྡད་ཡོད། མི་མང་གི་དཀའ་ངལ་འདི་གཅིག་རེད། ཨ་ནི་སོ་སོ་གི་དངུལ་ཡོད་བཞག་པའི་གི་བེང་གི་ནང་ལ་ཡོད་བསྡད་པ་དེ་ཚོ་དུས་ཐོག་བཏོན་ཡས་མེད་པ་བྱས། བཏོན་མ་ཆོག་པ་དང་དེ་འདྲ་མང་པོ་ཅིག་དཀའ་ངལ་མང་པོ་ཅིག་བཟོས་བྱས། ད་དཀའ་ངལ་རིམ་པ་མང་པོ་ཅིག་བུང་བསྡད་ཡོད་རེད། ད་ལྟ་དཀའ་ངལ་དེ། ཆུ་མེད་པ་དེ་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་ཡང་ཙི་རི་ཝར་ཟེར་ཡ་ཅིག་ཡོད་རེད། ད་ལྟ་རྒྱུག་ཆུ་ཡང་ཙི་རི་ཝར་དེ་ད་ཨེ་ཤི་ཡ་ནས་ཆེ་ཤོས་ཅིག་རེད་བ། དེ་ཆུ་དེ་སྐམ་ཡོད་རེད། ད་ལོ་སྔར་དང་མ་འདྲ་བའི་ཆུ་སྐམ་བྱས། ཨ་ནི་ད་ཞིང་པ་ལ་ཆུ་མེད་པ་བྱས། ཨ་ནི་ཆུ་འཐུང་ཆུ་དེ་དཔེ་དཀོན་པོ་བྱས། ད་རྒྱ་ནག་གི་མི་མང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་མི་མང་གི་ཟིང་འཁྲུག་ལངས་ཡས་དེ་ཉེན་ཁ་ཅིག་ཆགས་ཡོང་དུས་སྒང་ལ། ད་ལྟ་ང་ཚོ་བོད་ནང་ལ་གི་ད་དཔེར་ན་ལྷ་ས་འདྲ་བོ་ཅིག་ད་ཆེ་ཤོས་རེད། དེའི་བཀག་རྒྱ་བྱེད་ཤེས་རེད། ད་ལྟ་ལོག་ཌའུན་བྱེད་ཤེས་རེད། ད་དེ་ལོག་ཌའུན་དེ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། ད་འཛམ་བུ་གླིང་གི་མི་མང་ལ་ག་རེ་སྟོན་དགོས་རེད། དཔེ་ཡག་པོ། ཁོང་ཚོ་གི་ན་ཚ་དཔེ་མ་སྲིད་ཀྱི་དཔེ་ཡག་པོ་ཅིག་མངའ་འོག་སྡུད་ཐུབ་ཀྱི་ཡོད་པ་དང་། འདི་འདྲ་སྟོན་དགོས་རེད། ད་བཀག་རྒྱ་དེ་ཚོ་དཔེ་དམ་པོ་བྱས། དོན་དངོས་པོ་དེ་ཁོང་ཚོ་ལ་ཉེན་ཁ་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་འདི་ལ་ད་རྒྱ་ནག་ནང་ལ་འདི་འདྲས་ཅིག་ཆགས་ཡོང་དུས་སྒང་ལ་ལོག་ཌའུན་ཅིག་ཆགས། བོད་ཀྱི་འདི་ན་ལོག་ཌའུན་ཅིག་ཆགས་ཡའི་རྒྱུ་མཚན་དེ་བཀག་འགོག་གཅིག་དེ་མི་མང་ཟིང་འཁྲུག་མ་ལངས་ཡ་ཅིག་མི་མང་ཟིང་འཁྲུག་ལངས་ཚར་ན་རྒྱ་ནག་གི་གུ་བྱེད་ཐུབ་མ་རེད། ཞེད་སྣང་འདི་གི་ཐོག་ནས་ད་ཁོང་ཚོས་ཀྱི་ཨེག་སི་ཀིའུ་སི་ལབ་རོགས་འདི་འདྲའི་འདྲ་བོ་ཅིག་གི་འཆར་གཞི་ཅིག་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་བ། ད་བརྒྱ་ཆ་100ནས་100རེད་ད་ལབ་ཐུབ་མ་རེད་བ། ན་ཚ་དེ་ཅིག་འཕེལ་ཡོང་གི་རེད། འདི་འཕེལ་ཡ་འདི་ཁོ་འཕེལ་ཡ་རེད། ད་ལྟ་ཁོ་རྔམ་ཆེན་ཞིག་མ་གཏོགས་འདི་ནད་ཡམས་འདི་གི་གློད་ཡ་དེ་འདྲ་ཡོད་མ་རེད། ཁོ་བརྒྱུད་རིམ་ཅིག་འགྲོ་གི་ཡོད་རེད་བ། ད་ངས་དོན་དག་གཙོ་བོ་དེ་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན། དེ་འདྲའི་གཅིག་གི་གནས་སྟངས་དེ་སྐབས་ལ་རྒྱ་ནག་གི་ད་ཇུས་དེ་གིས་ཀྱི་ནག་པོ་སྟོན་གྱི་ཡོད། ད་རྒྱ་ནག་དཀའ་ངལ་འཕྲད་པའི་སྐབས་ལ་འཛམ་བུ་གླིང་གི་ད་རྒྱལ་ཁབ་ཚང་མས་ཀྱི་ད་འུ་ཐུག་ཞེ་སྨད་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལ། རྒྱ་ནག་ལ་ད་ཡིད་ཆེས་བྱེད་ཡ་མི་འདུག་ད། ད་ལྟ་བར་དུ་མགོ་སྐོར་བཏང་ནས་ཤེས་ཡོན་གྱི་ཐོག་ནས་ཡར་འཛུལ་བྱས། སོཕ་པ་ཝར་ལབ་དོ། ཀོན་ཕིའུ་ཤི་ཡས་ཨིན་སི་ཊི་ཊུཊ། ད་ད་ལྟ་ཨིང་ལན་རེད་དེ། ཨོ་སི་ཀྲོ་ལི་ཡ་དེ་ཚོ་ཁ་སང་ཨིང་ལན་ཡུ་ནི་ཝར་སི་ཊི་30ཅིག་སྒོ་རྒྱག་གི་འདུག་རྒྱ་ནག་གི་ཐེ་ཇུས་བྱས་བཞག་རྒྱུ་དེ་ཚོ། ད་དེ་ཚོའི་རིགས་དེ་ཚོ་ཅིག་ག་ལབ་དགོས་རེད། ད་རྒྱ་ནག་གི་སོཕ་པ་ཝར་ཡིན་ན་རེད། ད་གང་ལྟར་ག་ས་ག་ནས་ལུང་པ་ཚང་མ་ལ་འཇུས་ནས་གང་ལྟར་མགོ་སྐོར་རྐྱང་རྐྱང་བཏང་ནས་ལུང་པ་བཙན་བཟུང་མང་པོ་བྱས་ཚར། ད་པེ་ཤག་ངོས་ནས་བཅོམ་ཚར་རེད་མང་པོ། ད་འཛམ་བུ་གླིང་ཚང་མ་གཉིད་སད་ཡོང་དུས་སྒང་ལ་ཇུས་ངན་པ་གསར་བ་ཅིག་ཆགས་ཡོང་གི་རེད། ལུང་པ་ཚང་མ་གིས་ཁོང་ཚོ་ལ་ད་བཟོད་སེམས་བྱེད་ཡ་ད་འདི་སླེབས་ཡོད་དོ། དེ་འདྲའི་ཅིག་རྐྱེན་ངན་སྐབས་ལ་ངས་ཀྱི་དེ་ནད་ཡམས་དེའི་སྐོར་ལ་ཁྲིམས་ཀྱི་ཐོག་ནས་ག་རེ་ག་རེ་ནག་ཉེས་ཆགས་ཡོད་རེད་རྒྱ་ནག་གི་རོ། མི་མང་ལ་ད་ཙག་སྒྲ་དང་མ་སོང་ན་ད་ངས་ཀྱི་དཔག་གི་ཡོད་རོ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ཀྱི་བི་ཌི་ཡོ་འདི་ད་ཁ་ཤས་ཅིག་མ་གཏོགས་བཀྲམ་ཡོད་མ་རེད་ད། ད་དར་ནག་ཚོགས་པ་དེ་ཚོ་དེ་བས་ཀྱང་བཀྲམ་གི་མ་རེད་ད། དེ་སྤྱི་བའི་དོན་དག་ཅིག་ཆགས་ཡ་བརྩི་གི་ཡོད་མ་རེད། ཨ་རི་གིས་ཉེ་ཆར་ཐའེ་ཝན་ལ་ཇོ་བྷའི་ཌེན། ཇོ་བྷའི་ཌེན་དང་མའིག་པོམ་པེ་ཡོ་གིས་ག་རེ་ལབ་སོང་ལབ་པ་ཡིན་ན། ད་ལྟ་གསར་འགོད་པ་སྐད་གྲགས་ཆེན་པོ་མང་པོ་ཅིག་དྲི་བ་མང་ཤོས་ག་རེ་བཏང་གི་འདུག་ལབ་ན། ནེན་སི་པེ་ལོ་སི་འགྲོ་ཡས་འདི། ཨ་ནི་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་ནང་ལ་ད་དཔེ་ཁོ་རང་ནིའུ་སི་དེ་དཔེ་ཤུགས་ཆེན་པོ་ཅིག་ཁྱབ་ཡོང་དུས་སྒང་ལ་གཞན་དང་མ་འདྲ་བ་དེ་འདྲས་དམིགས་བསལ་ཁྱབ་དུས་སྒང་ལ་གང་ཡིན་ཟེར་ན་ཐའེ་ཝན་སྒང་ལ་ཆགས་བསྡད་རོ། ཁྱབ་དུས་སྒང་ལ་མི་མང་ད་ལྟ་གསར་འགོད་པ་སྐད་གྲགས་ཆེ་ཚོས་ག་རེ་ལབ་དགོས་རེད་ལབ་པ་ཡིན། ཁྱེད་ཚོ་ཌེ་མོ་ཀྲེ་ཊིག་དང་རི་པབ་ལིག་ལྡོག་ཕྱོགས་རེད་བ། ད་ནན་སི་པེ་ལོ་སི་གིས་བྱས། ཨ་ནི་ད་ལྟ་ཨོ་པོ་ཟི་ཤན་པར་ཊི་ཡོད་རེད་བ། ད་གཉིས་གཞུང་གཉིས་ཁ་གཏད་གཉིས་ཆགས་ཀྱི་ཡོད་རེད། ད་གཞུང་ཚང་མ་ལ་ཡོད་རེད་དེ། ཁྱེད་ཚོ་ཁ་གཏད་གཅིག་རེད། ཨ་ནི་སྒང་ལ་ག་རེ་བཤད་ཡ་ལབ་ན། ཨ་ནི་ཐའེ་ཝན་སྒང་ལ་འདི་འགྲོ་རྒྱུ་དེ་ག་རེ་བཤད་ཡ་ལབ་པ་ཡིན་ན། ད་ལྟ་ག་རེ་ལབ་སོང་། མའིག་པོམ་པེ་ཡོ་གིས་ང་ཚོའི་གི་ནང་ཁུལ་གྱི་ཨོ་པོ་ཟི་ཤན་འདི་ནང་ཁུལ་རེད། རྒྱལ་ཁབ་གཅིག་སྒང་ལ་ཐུག་དུས་ང་ཚོ་གཅིག་རེད་ད་བྱས་བྱས་ལྡོག་ཕྱོགས་ཀྱི་གཅིག་ཆགས་རོགས་ད། འདི་ག་རེ་སྟོན་གྱི་ཡོད་རེད་ལབ་ན། དམངས་གཙོ་གི་གོ་རྟོགས་ཡོད་རྒྱུ། དམངས་གཙོ་གི་ཚད་དང་ལྡན་པ་གི་ཨ་ནི་ཁེ་ཕན་ལེན་ཐུབ་མཁན། རྒྱལ་ཁབ་ལ་ཤ་ཞེན་ཡོད་རྒྱུ། རོགས་མགོ་ཚོས་པའི་ཐོག་ནས་བྱེད་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་ཨོ་པོ་ཟི་ཤན་པར་ཊི་ལབ་ན་རེད། ག་རེ་ལབ་ན་དེ་ང་རང་ཚོ་གི་ཡོད་ན་མེད་ན་དེ་ཆོས་བརྒྱུད། ད་ལྟ་དགེ་བའི་བཤེས་གཉེན་རྣམ་པ། བླ་སྤྲུལ་རྣམ་པ་དེ་ཚོ་སྤྱི་འཐུས་ཡ་གི་ལ་ཁ་ཤས་ཅིག་ཡོད་རེད། འདི་ཚོ་གིས་ང་ཚོ་ལ་སྲུང་སྐྱོབ་བྱེད་དུ་ཡོད་རེད། ད་གཞུང་འདི་ ལྐོག་ཟ་རེད་ས་བྱེད་མཁན་ཚང་མ་སྲུང་སྐྱོབ་བྱེད་བསྡད་ཡོད་རེད་བ། ད་འདི་མི་དགོས་ལབ་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་དམངས་གཙོ་འདི་འདྲ་ཅིག་ཡོད་རེད། ད་འདི་མི་དགོས་ལབ་མཁན་འདི་སུ་རེད་འདུག་ལྟ་ད་རེད་བ། ཕེ་སི་བུག་ལ་མིང་མེད་རེད། ལོ་གོ་ནང་ལ་པར་མེད་རྒྱུ་དེ་འདྲ་རེད་བ། ཁོང་ཚོ་གི་རྒྱབ་ལོགས་ལ་སུ་ཡོད་མེད་དེ་ད། དེ་ཚོ་ཧ་གོ་ཡོང་གི་རེད་བ། གཞན་པ་དོན་གོ་གི་རེད་བ། ད་ད་ལྟ་བར་དུ་རབ་དང་རིམ་པ་ག་རེ་བྱུང་བ་རེད། བགྲོ་གླེང་བྱེད་དགོས་ཟེར་ན་བྱེད་ཐུབ་ཀྱི་ཡོད་མ་རེད། དགེ་བཤེས་བླ་སྤྲུལ་རྣམ་པ་སྤྱི་འཐུས་དེ་ཆེད་མངགས་ཨ་མེ་རི་ཀ་ལ་ཕེབས་བྱས། ད་ཕེབས་ཤོག་གོ་སྐབས་ཡོད། ད་ང་ཚོ་བགྲོ་གླེང་བྱེད་མཁན་ཡོད་ན་ཕེབས་ཤོག་ཟེར་དུས་གོ་སྐབས་སྤྲད་དུས་ག་ཡོང་གི་ཡོད་མ་རེད་ད། བྲོས་ནས་ཡིབ་ནས་ད། ད་འདི་དངོས་འབྲེལ་རེད་བས་ད་འདི། ད་མ་ཡིན་པ་ཡང་དྲ་རྒྱ་ནང་ཐོན་ནས་ཁ་རྒྱག་པ་བཤད་ནས་སྡུག་རེ་སྡུག་ཚད་བཤད། ཨ་ནི་གླང་གོག་དམར་མོ། ལས་རྒྱུ་འབྲས་འགྲོ་གི་མ་ད་འདི་ཚོ། དངོས་གནས་ཁོ་ར་ལས་རྒྱུ་འབྲས་འགྲོ་མ་ད་ཆོས་ཕྱོགས་ཀྱི་ཐོག་ལ་བཤད་པ་ཡིན་ན་ད་འདི། དངོས་གནས་ཁོ་ར་ཉེས་པ་ཆེན་པོ་ཞེ་པོ་རེད་བ་ད། དཔེར་ན། མི་གཅིག་གིས་མི་གཅིག་བསད་པ་ཆ་བཞག་ར། བསད་ནས་ཁོ་གིས་བསད་སོང་ལབ་པ་ཡིན་ན་དེ་ལ་ཉེས་པ་ཡོད་རེད་ཡོད་མ་རེད་བ། དངོས་གནས་ཁོ་རང་ང་ཚོ་འདི་འདྲས་ཀྱི་ཐོག་ལ་ཅིག་བློ་ཕམ་ག་རེ་འདུག་ལབ་ན་ད། ཁ་སང་ང་རང་ཚོ་གི་ཕ་གི་ཨ་རི་ནང་ལ་ད་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གིས་ཐེངས་མ་དང་པོ་ཕ་གི་ལ་གྲོས་ཚོགས་ནང་ལ་ཕ་གི་ལ་དངོས་གནས་ཁོ་རང་ད་འཛམ་བུ་གླིང་གི་ད་ཨ་ཡོད་ནང་གི་ད་ཡོད་མི་སྣ་དེ་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མ་ཕེབས་ནས་གྲོས་ཚོགས་ཀྱི་ནང་ལ་ད་དེ་འདྲས་ཀྱི་རྨང་གཞི་ཆེན་པོ་ཅིག་ང་ཚོ་ལ་ཡ་གོ་སྐབས་ཆེན་པོ་ཅིག་རག་ཡོད་འདུག་ག་ལ། ཨ་ནི་ད་ལྟ་ཚགས་པར་སྤྲད་མཁན་དེ་ཚོ་གཅིག་ཀྱང་མི་འདུག་བ། སུ་གཅིག་ཀྱང་མི་འདུག་ང་ཚོ་ཡོད་མ་རེད། འཛམ་བུ་གླིང་ནང་གོ་ཡོད་མ་རེད། ད་དེ་འཛམ་བུ་གླིང་རྒྱལ་ཁབ་ཀྱི་ནང་ལོགས་ཀྱི་བློན་ཆེན་ཚང་མ་གིས་ད་ད་ལྟ་MPs ལབ་ཀྱི་རེད་བ། ཨོ་ཚང་མས་རྒྱབ་སྐྱོར་བོད་དོན་རྒྱབ་སྐྱོར་དེ་ཚོ་གི་དངོས་གནས་ཨ་ཡོད་ནང་གི་ད་ཡོད་དེ་ཚོ་ལས་སུ་གཅིག་ཧ་གོ་གི་མ་རེད་འཛམ་བུ་གླིང་གི། ད་འདི་ད་དུང་འདི་ནང་ནས་ད་ལྟ་ཤ་ཤི་ཐ་རུར་ཟེར་མཁན་འདི་ཤ་ཤི་ཐ་རུར་འདི་ད་ད་ལྟ་རྒྱ་གར་ནང་ནས་མི་འདི་དངོས་གནས་ཁོ་རང་ད་མི་གཟེངས་སུ་ཐོན་མཁན་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་པོ་ལི་ཊི་ཤན་རོ། འཛམ་བུ་གླིང་རྒྱ་གར་གྱི་རྒྱལ་ཡོངས་ཀྱི་ནང་མི་ཆ་འཇོག་བྱེད་ས་བརྩི་མཁན་དེ་འདྲའི་མི་མཁས་པ་ཅིག་གིས་ག་རེ་གསུངས་ཟེར་ཡ་གི་ལ། ཁྱེད་ཚོས་འདི་ང་ཚོ་དེ་ནིའུ་སི་མི་ཌི་ཡ་དང་གཅིག་གིས་སླེབས་མི་འདུག་འདི་ག་འདྲ་རེད། བྱས་བྱས། དེ་འདྲའི་ཅིག་སླེབས་ཡོང་དུས་སེམས་པའི་ནང་ལ་ག་རེ་སླེབས་ཀྱི་འདུག་ཟེར། དངོས་གནས་ཁོ་རང་ད་དེ་ཚོ་སྒང་ལ་ད་ག་རེ་ལབ་དགོས་ད་བཤད་ན་ག་རེ་ལབ་དགོས་ད། ད་ད་ག་ནང་ལྟར་གྱི་ཐའེ་ཝན་གྱི་ཐའེ་ཝན་ནང་ལ་ནན་སི་པེ་ལོ་སི་ཅིག་ཕེབས་པ་དང་འཛམ་བུ་གླིང་པུ་ར་ཤེག་བྱས་ཤག་ད། ནན་སི་པེ་ལོ་སི་ཕ་གི་ལ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་འདི་ནང་ལ་ད་དུང་སྐད་གྲགས་ཆེན་པོ་ལུང་པ་ག་ས་ག་གི་MP སླེབས་བསྡད་ཡོད་རེད་ཡ་གི་ལ། འདི་འཛམ་བུ་གླིང་ན་གོ་ཡ་ཡོད་མ་རེད་ད་ང་ཚོས། ད་འདི་ག་རེ་གནས་སྟངས་ཐུག་གི་ཡོད་ད་ང་ཚོས། ང་ཚོས་ཀྱི་གནས་སྟངས་འདི་ག་འདྲས་ཅིག་སྒང་སླེབས་བསྡད་ཡོད་ད། དཔེ་མ་སྲིད་ཀྱི་བློ་ཕམ་གྱི་གནས་ཚུལ་དེ་ཚོ། རྒྱ་ནག་ཐའེ་ཝན་ལབ་ཡ་དེ། ད་ང་དེ་ཐའེ་ཝན་གྱི་སྐོར་ལ་ཞུ་གུ་ག་ལེ་ག་ལེ་ཞིབ་ཚགས་པོ་བྱེད་ངས་ཀྱི་བརྙན་ཐུང་ཅིག་བཟོས་ན་བསམ། གཞན་པ་ད་དེ་ལ་ཁྱུག་ཅིག་མ་བྱས་ན་རྒྱུན་རིང་པོ་བྱས་ན་ཡང་མི་མང་ཉོབ་འགྲོ་རོགས། ཐའེ་ཝན་འདི་ཇ་པན་གྱི་སྔོན་མ་སྤྱི་ལོ་1845ལ་བཙན་བཟུང་བྱས་རེད། དེ་ནས་ནི་ཨ་ནི་ལོ་50རིང་ལ་ཇ་པན་གྱི་འོག་ལ་བཙན་བཟུང་བྱས་ནས་བསྡད་རེད། འདི་སྐབས་ལ་ཀིང་ཌའི་ནེ་སི་ཊི་ཨ་ནི་ཇ་པན་གྱི་རྒྱལ་པོ་ད་འདི་བྱས་བྱས་བཙན་བཟུང་བྱས་ནས་འཕྲོག་བཞག་པ་ཅིག་རེད། རེད་བ། རེད་རེད། འཇམ་དབྱངས་ཉི་མ་ལགས། ང་ཚོས་ཀྱི་རྒྱལ་ཁབ་གཅིག་གི་དོན་དག་སླེབས་དུས་སྐབས་ལ་རྒྱལ་ཁབ་གཅིག་གི་དོན་དག་ཚང་མ་གཅིག་མཉམ་བྱེད་མ་ཐུབ་པ་ཡིན་ན། མི་གང་ཟག་གཅིག་ལ་གལ་ཆེན་པོ་བརྩི་བ་ཡིན་ན། ང་ཚོ་འཛམ་བུ་གླིང་ད་ལྟ་བར་དུ་ང་ཚོ་གི་རྒྱལ་ཁབ་དེ་འདི་འདྲའི་རང་སྒང་ལ་འགྲོ་བྱེད་སླེབས་རྒྱུ་རེད། ད་ལྟའི་ཉིན་མ་བརྩི་བ་ཡིན་ན་ད་དཔེ་ཐབས་སྐྱོ་བོ་རེད་བ། རྒྱ་ནག་ཐའེ་ཝན་འདི་ཨ་ནི་ཇ་པན་གྱིས་དབང་བཟུང་བྱས་བྱས་དབང་སྒྱུར་བྱས་བྱས་ལོ་50རིང་ ཇ་པན་གྱིས་ཨིན་ཝེཌ་ཆགས་བསྡད་ཡོད་ད། རེད་བ། བཙན་བཟུང་གི་འཇུས་བསྡད་ཡོད་རེད་བ། རྒྱ་ནག་གི་ཇ་པན་གྱི་ས་རེད་བ་ད། རྒྱལ་པོ་གི། དེ་ནས་ནི་སྤྱི་ལོ་1900 ད་ལྟ་དམག་ཆེན་གཉིས་པའི་གི་རྗེས་ལ་ཨ་ནི་རྒྱ་ནག་ཁ་ས་དེ་གོང་དང་རྒྱ་ནག་གི་འདིར་ཐའེ་ཝན་འདི་ཨ་ནི་ཇ་པན་གྱིས་གློད་བཞག་ད་རྡོག་རྡོག་བཤད་པ་ཅིག་གློད་བཞག་རེད་མ་གཏོགས་ཅིག་གི་འདི་བྱས་ཡོད་མ་རེད། ད་ཡང་ཤོར་བྱས་འདི་བྱས་ཡོད་མ་རེད། གློད་བཞག་ད་ཐའེ་ཝན་འདི་རེད་བ། རྡོག་རྡོག་བཤད་པ་ཡིན་ན་ད་དེ་རིང་པོ་དུ་མ་བཤད་པ་བྱས། རྡོག་རྡོག་བཤད་པ་ཡིན་ན་ཐའེ་ཝན་འདི་ད་དེ་ནས་ནས་ཆེ་རྒྱ་ནག་གི་གོ་མིན་ཏང་གི་ཨ་ནི་འདི་གི་ནང་ལོགས་ཀྱི་མི་ཁ་ཤས་ཅིག་རེད་བ། ཨ་ནི་འདིའི་ནང་ལ་ཐེ་བྱུས་བྱེད་དུས་སྒང་ལ་རྒྱ་ནག་གིས་ད་ལྟ་བར་དུ་ག་རེ་བྱས་བསྡད་ཡོད་རེད་ལབ་ན། ད་ཝའིཊ་པེ་པར་བཟོས་བྱས་སྔོན་མ་91 93 གཅིག་བྱས། 2000 ལ་UNO ནང་ག་རེ་བཟོས་ཡོད་ལབ་ན། ཤོག་བུ་དཀར་པོ་ལ་ག་རེ་བཟོས་ཡོད་ལབ་པ་ཡིན་ན། ང་ཚོས་ཀྱི་དངོས་གནས་ད་དེ་ལ་ཐ་ན་ཐའེ་ཝན་དེ་ང་ཚོའི་གི་མི་ང་ཚོའི་གི་རྒྱལ་ཁབ་ཅིག་སྒང་ལ་འཛིན་སྐྱོང་དེ་ང་ཚོའི་མི་རང་ཡིན་དུས་སྒང་ལ་ང་ཚོ་སྲུང་སྐྱོབ་བྱེད་ཡའི་ཆེད་དུ་ཨ་ནི་ཁོང་ཚོ་འདི་ནང་ནས་རྒྱལ་ཁབ་འདི་ལ་དམིགས་བསལ་ག་རེ་ཡོད་ལབ་པ་ཡིན་ན། ཁོང་ཚོ་ལ་རང་དབང་རང་སྐྱོང་ལྗོངས་འདི་ཆ་ཚང་ཅིག་ཧའི་ཌིག་རི་ལབ་ན་ཚད་མཐོ་བོ་སྒང་ལ་སྤྲད་ཀྱི་ཡིན། ང་ཚོས་ཀྱི་དམག་མི་གིས་བཏང་གི་མེད། ཁོ་ལ་འཛིན་སྐྱོང་སྒང་ལ་བཏང་གི་མེད། ཐེ་བྱུས་བྱེད་ཀྱི་མེད་བྱས་བྱས་ཁོང་ཚོས་བཤད། ད་ཁ་སང་ག་རེ་བཤད་ཡོད་ལབ་ན། ཁ་སང་ཉེ་ཆར་རང་རེད། ད་འདི་གིས་ཀྱི་ཧམ་པ་མ་བིང་ཁྲམ་པ་དེ་འདྲ་བཤད་བསྡད་ཀྱི་ཡོད། ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོའི་གི་མི་ང་ཚོའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ཅེས་བྱས་ད་ལྟའི་ལབ་བསྡད་ཀྱི་ཡོད། ད་འདི་གིས་ཀྱི་རྒྱ་ནག་གི་མི་གི་མི་རིགས་དང་མི་རྒྱུད་འདི་ཧམ་པ་ཚ་བོ་མ་བིང་ཁྲམ་པ་དེ་འདྲས་རྐྱང་རྐྱང་བྱས་བྱས་ཨ་ནི་ཁོང་ཚོས་ཀྱི་སློབ་སྦྱོང་སྐོར་འདི་འདྲ་ལབ་བཤད་ཡོད་རེད་བ། ད་མཐའ་སྡོམ་འདི་ལ་ཁ་སང་ཝའིཊ་པེ་པར་འདི་ན་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་གང་ལྟར་ཐའེ་ཝན་འདི་ང་ཚོས་ཀྱི་ད་ང་ཚོས་ཀྱི་མི་འདི་ང་རང་ཚོ་རང་གིས་སྲུང་སྐྱོབ་བྱེད་ཀྱི་ཡིན། ད་འདི་གི་ཐོག་ལ་ང་ཚོས་ཀྱི་ཁོང་ཚོ་ལ་བདེ་འཇགས་ཆེད་དུ་ག་རེ་བྱེད་དགོས་ཡོད་ན་ང་ཚོས་ཀྱི་ད་རྦད་ཁོ་རང་བཙན་དབང་བྱས་ནས་རྒྱལ་ཁབ་དེ་ཡར་འཕྲོག་དགོས་ཡོད་ན་ཡང་འཕྲོག་གི་ཡིན། ད་འདི་བཤད་ཡོད། ད་ད་ལྟའི་འདི་ནང་འདི་གིས་ཀྱི་ཧམ་པ་མ་བིང་འདི་གིས་ཀྱི་འདི་ཡོད་ད། ཨ་ནི་ཁ་སང་དམག་གི་ཞེད་སྣང་འུ་དེ་བ་དེ་ཚོ་ཉི་མ་གཉིས་པ་གསུམ་པ་དེ་ཚོ་རྫུན་མ་རྐྱང་རྐྱང་སྟོན་འདུག་དོ་ཁོང་ཚོ་གི་པར། ད་འཛམ་བུ་གླིང་གི་ནང་ད་ལྟ་དངོས་གནས་ཌྲིལ་ཞུ་བྱེད་སོང་། ཨ་མེ་རི་ཀ་གི་གཅིག་བཤད་ཡོད་འདུག་གང་ལ་ཁྱེད་ཚོ་འདི་ཚོ་ང་ཚོ་སི་རི་ཡས་ལེན་གྱི་ཡིན་ད་ལབ་ཡོད་འདུག་གང་ལ་སྐྲག་སོང་བ་ཁོང་ཚོ། ཨོ་རྒྱ་ནག་ལ་དབུགས་ཡོད་མ་རེད། རྒྱ་ནག་ད་རྒྱ་གར་གྱི་གདེང་ཚོད་ཆ་ཚང་སླེབས་ཚར་རེད་རྒྱ་ནག་གི་ཐོག་རེད་བ། བྱེད་དུས་ག་ལ་ད་ད་ལྟ་ཡ་གི་གནས་སྟངས་འདི་རྒྱ་ནག་གི་དམིགས་ཡུལ་འདི་ག་རེ་ལབ་ན། ད་ལྟ་ཨའི་ལེན་འདི་ཅེན་བྷི་རེག་བྱས། ད་ག་ད་རྡོག་རྡོག་བཤད་ཡ་ཡིན་ན་ཨའི་ལེན་འདི་ལ་ཡ་ད་འཛུལ་ས་དང་འགྲོ་ས་ཡོད་རྒྱུ་བཟོས། ཨེ་ཤི་ཡའི་ནང་ལོགས་ལ་ཡ་ཀ་བར་བྱེད་ཡ་ཆེད་དུ་དམིགས་ཡུལ་འདི་རེད་ད། ང་ཚོ་རྒྱ་མི་མིན་ང་ཚོའི་མི་རེད་ལབ་ཡ་དེ་དམིགས་ཡུལ་འདི། ཁོང་ཚོ་གི་དམིགས་ཡུལ་དེ་རྒྱབ་ལྗོངས་དེ་ད་ག་རང་རེད་ད། དེ་གིས་ཀྱི་ཧམ་པ་མ་བིང་དེ་འདྲའི་ཁྲམ་རེད། འཛམ་བུ་གླིང་གི་ད་ཁོང་ཚོ་ལ་རྒྱལ་ཁབ་ལ་རོགས་པ་བྱེད་མཁན་ཡོད་མ་རེད། ད་ད་དུང་ང་ཚོས་ཀྱི་འདི་སྒང་ལ་དཔེ་ལེ་འཁྲབ་བསྡད་པ་ཡིན་ན་ད་འདི་ལྐུགས་པ་མེད་ན་ག་རེ་རེད་ད། དངོས་གནས་ཁོ་རང་ང་རང་ཚོ་ངོས་ནས་ཕྱོགས་གཉིས་ཀ་ནས་འགྲོ་དགོས་ཀྱི་རེད་ད། དབུ་མའི་ལམ་ནས་འགྲོ་དགོས་ཀྱི་རེད། རང་བཙན་ལྟ་གྲུབ་ནས་འགྲོ་དགོས་རེད། མཐའ་མཚམས་མཐའ་ལ་སླེབས་དུས་ག་ལ་མཐའ་མ་ཐག་གཅོད་ཅིག་སླེབས་ཡོང་དུས་ག་ལ། གོ་སྐབས་ཅིག་ཊེ་བལ་སྒང་བཞག་ཡོང་དུས་ད་འདི་དུས་ཨ་ནི་དབུ་མའི་ལམ་སྒང་ལ་འགྲོ་ནས་ཨ་ནི་རེ་ཛོ་ལུ་ཤན་ག་རེ་བཞག་དགོས་ནས་འདི་སྒང་ལ་སླེབས་ཀྱི་རེད་མ་གཏོགས་ཅིག་གི་ལྐུགས་པ་ལྐུགས་རྐྱང་ལ་ལུག་འདྲ་བོ་བྱས་བྱས་ང་རང་ཚོ་གི་ཨ་ནི་བྱེད་སྟངས་བསྡད་སྟངས་མ་ཤེས་པ་ཡིན་ན། ད་དུང་ལོ་200ལྷག་ཡི་ཉེན་ཁ་ཡོད་རེད། རེད་བ། ང་རང་ཚོ་མི་མང་རང་གིས་ད། ད་ལྟ་སྤྱི་ཚོགས་ཀྱི་སོ་ཤལ་མི་ཌི་ཡ་དྲ་རྒྱ་གི་ནང་ལོགས་ལ་འདུག་བལྟས་ཡོང་དུས་ག་ལ་དངོས་གནས་ཐབས་སྐྱོ་བོ་ཞེ་པོ་ཅིག་འདུག་ཨ། ཆབ་སྲིད་ཀྱི་གོ་རྟོགས་ཀྱི་སྒང་ལ་ཡིན་ན་རེད། ཤེས་ཡོན་སྒང་ལ་ཡིན་ན་རེད། ཚང་མ་ནག་ཁུང་ནང་མཆོངས་ཀྱི་ཡིན། ཆ་ཚང་རེད་དོ། ད་འདི་ཕྱོགས་གཅིག་ནས་ལབ་ཀྱི་ཡོད་མ་རེད། ད་ཕྱོགས་ཚང་མ་ཡོད་རེད། འདི་ང་ཚོ་ག་རེ་སྟོན་དགོས་ལབ་ན་ད་ལྟ་བར་དུ་མི་གཅིག་ཡར་ཐོན་པ་དང་འབུར་འཇོམས་བྱས་ནས་མནན། མི་འདི་ལ་ཟུར་ཟ་བྱས། དམའ་འབེབས་བྱས། དེ་འདྲས་བྱས་ནས་དཀའ་ངལ་ག་རེ་ཆགས་བསྡད་ཡོད་ལབ་ན་མི་ཐོན་ཐུབ་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད། ཁྲག་ཁ་ནས་བཀྲག་ཐུབ་ཀྱི་ཡོད་མ་རེད། ཞེ་སྐྲག་ནས། ད་ང་ལ་གཅིག་ལབ་ཀྱི་རེད། ད་ཁོས་ང་ལ་སྡུག་ཅག་ཅིག་ལབ་ཀྱི་རེད་བསམ་སྐྲག་ནས། ཨ་ནི་ཀོན་ཕི་ཌེན་སི་བརླག་ང་ཚོ་སེམས་ཁམས་ཀྱི་ནང་ལ་མི་གི་དང་པོ་འདུ་ཤེས་སེམས་ཁམས་ཀྱི་ནང་ལ་སེམས་ཀྱི་བསམ་བློ་དེ་ར་མི་གི་མི་ཡག་པོ་ཅིག་ཆགས་ཡ་ལ་དང་པོ་ཉིད་ལ་ཀོན་ཕི་ཌེན་སི་དགོས་རེད་ལ། གདེང་ཚོད་དེ་དགོས་རེད་ལ། དང་ཤོས་དེ་ང་ཚོ་གི་སེམས་ཁམས་ཀྱི་རྩ་བ་གཞི་རྩ་དེ། ག་ལོག་ད། ང་ཚོ་གི་གྲོ་ཨབ་ཡིན་ན་རེད། སེམས་ཀྱི་ཐོག་ལ་གྲོ་ཨབ་ཡིན་ན་རེད། ཨ་ནི་སེམས་ཀྱི་འཚར་ལོངས་ལ་འོ་ད་གྲོ་ཨབ་ལབ་ན་འཚར་ལོངས་ཀྱི་སྒང་ལ་མེད་པ་བཟོ་གོ། རྩ་བ་མེད་པ་བཟོ་མཁན་དེ་ང་རང་ཚོ་མི་རང་ཚོ་ད། ཁ་གྲག་ན་ཁ་གྲག་མ་ཆོག་འདི་དེ་མ་ཤེས་ནས་དམངས་གཙོའི་གི་ལམ་ལུགས་དེ་མ་ཤེས། ཨོ་སྤྱི་ཚོགས་དཀྲུག་གི་འདུག་གཅིག་རེད་གཉིས་རེད་ལ། དོན་དངོས་པོ་དེ་ཧ་གོ་ཡོད་མ་རེད། རྒྱལ་ཁབ་འདི་ལ་འཐུས་ཤོར་ག་ཚད་འདུག་རྒྱལ་ཁབ་འདི་ལ་ག་ཚད་གནོད་ཀྱི་ཡོད་མེད་འདི་མ་ལྟ་བར་བྱས། ཨ་ནི་ཨོ་ད་འདི་སྤྱི་ཚོགས་དཀྲུག་ཨོ་འདི་སྤྱི་ཚོགས་དཀྲུག་སྤྱི་ཚོགས་གནས་སྟངས་ག་འདྲ་ཅིག་ཡིན་ན་ཡག་སྡུག་ཚང་མ་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད། ཨ་ནི་སོ་སོ་ལ་རྣམ་དཔྱོད་ཀྱི་མི་ཡིན་པ་ཞིག་མ་ཞིག་དོན་གོ་མི་མཚན་ཉིད་རེད་ལབ་ཀྱི་འདུག་འདི་ཡོད་པ་ཡིན་ན་ད་སོ་སོ་གི་ཐག་བཅད་ལམ་ཡག་ག་ལ་འགྲོ་ཡ། ཨ་ནི་ལྗིད་ཁོག་བཀྱག་པ་ད། འདི་གལ་ཆེ་ཡ་འདུག་འདི་གལ་ཆེ་ཡ་འདུག་རྒྱལ་ཁབ་གལ་ཆེ་ཡ་འདུག་ཆོལ་ཁ་ཅིག་གལ་ཆེ་ཡ་འདུག་ཡ་རྒྱལ་བ་རིན་པོ་ཆེ་དང་རྒྱལ་ཁབ་ང་ཚོ་གི་མི་རིགས་འདི་ད་བོད་ས་ཡ་དྲུག་གཞིས་ལུས་སྤུན་ཟླ་མི་རིགས་ས་ཡ་དྲུག་འདི་བོད་ནང་ལ་ཡོད་རྒྱུ་འདི་དང་རྒྱལ་ཁབ་འདི་གལ་ཆེ་གི་རེད། གང་ཟག་གཅིག་དང་ཆོལ་ཁ་གཅིག་ལ་གལ་ཆེ་གི་རེད། ཨོ་འདི་ལྗིད་ཁོག་བཀྱག་ནས་ཨ་ནི་འགྲོ་ཡ་རོགས། འདི་ལྟ་གི་མི་འདུག་ཨ་ནི་གཅིག་སྐྱོན་བརྗོད་གཞི་ཡོད། གཞི་མེད་སྐྱོན་བརྗོད་ཡོད་ན་གནས་ཚུལ་ལོགས་པ་རེད། སྤྱི་ཚོགས་སྐྱོན་བརྗོད་གཞི་ཡོད་པའི་གི་སྐྱོན་བརྗོད་དེ་བཤད་པ་ཡིན་ན། དངོས་གནས་ཁོ་རང་འདི་ལ་ཅིག་སྡུག་པ་མ་བཤད་ན། ཨ་ལོག་ད། འདི་འདྲས་མ་གནང་ན་ཡག་པོ་ཡོད་རུང་། ཕར་ཕྱོགས་ནས་ཡིན་ན་རེད། ཚུར་ཕྱོགས་ནས་ཡིན་ན་རེད། དཔེ་མ་སྲིད་ཀྱི་དམངས་གཙོའི་གི་ལུང་པའི་གི་ནང་ལ་སྐད་ཆ་བཤད་ཡ་དེ་མ་བཤད་ཡ་གལ་ཆེ་ཤོས་དེ་ང་ཚོས་གི་འོས་ཤོག་བླུག་ཡ་དེ་གཞི་རིམ་དེ་ང་ཚོས་གི་གཞི་རྩ་གི་ཐོབ་ཐང་དེ་ག་རེ་བྱས་ནས་དམངས་གཙོའི་གི་སྒང་ལ་ཐབས་ཤེས་དང་པོ་དེ་ཆགས་བསྡད་ཡོད་རེད། ག་རེ་ལབ་དགོས་རེད་ལབ་པ་ཡིན་ན་འོས་ཤོག་བླུག་ཡ་དེ་ང་རང་གི་འདོད་པ་དེ་བྱེད་ཀྱི་ཡིན་ད་བྱས་བྱས། འདི་སྤྲད་ཀྱི་ཡོད་རེད། རང་དབང་དེ་དམངས་གཙོ་ལབ་ན། འདིའི་མི་གི་འབུར་འཇོམས་བྱས་ནས་བཀག་ཁ་བཀག་མི་སྒེར་གཅིག་ལ་ཟུར་ཟ་བྱས། ཡིན་པ་དེ་མ་ཡིན་པ་བཟོས། མ་ཡིན་པ་དེ་ཡིན་པ་བཟོས། དེ་འདྲའི་གི་ག་ཚད་བར་དུ་འགྲོ་གི་རེད། འདི་རྒྱུན་རིང་པོ་འགྲོ་ཐུབ་མ་རེད། འོ་དེ་འདྲ་ཞུ་ཡས་རྣམ་པ་གཅིག་དུས་ཚོད་གཅིག་གི་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་དེ་བལྟས་བྱས་དེ་ནས་དགོངས་པ་ཞུ་ཡས་ཡིན། ད་ལྟ་ཡང་བཙན་བྱོལ་ནང་བོད་མི་ཚོས་རྒྱ་ནག་གི་ཆབ་སྲིད་ཐོག་དེ་ལ་རག་ལས། རེད་རེད། བདེན་པ་རེད། ཨོ་དགའ་ཕྱོགས་མ་བཀྲ་ཤིས་བདེ་ལེགས། རེད་རེད། ད་ལྟའི་ང་ཚོའི་གནས་སྟངས་འདི་ལ་དངོས་གནས་ཁོ་ར་ད་དངོས་གནས་ཐབས་སྐྱོ་བོ་ཞེ་པོ་རེད་ཤག་བསམ་བློ་ཞིག་བཏང་བ་ཡིན་ན། ཡ། རིན་ཆེན་ཚེ་རིང་ཨའོ་རིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ད། ཡ། ཡུན་རིང་པོ་བདེ་ལེགས། འཚམས་འདྲི་མང་པོ་ཡོད་ལ་གསར་འགྱུར་རེ་རེ་ཐུགས་རྗེ་ཆེ་གནང་། ད་ཕལ་ཆེར་དྲི་བ་མེད་ན་དགོངས་པ་ཞུ་གི་ཡིན། འོ་དེ་འདྲ་རེད། རྣམ་པ་ཚོ་ད་ལྟ་ངེད་ཀྱིས་དབྱིན་ཇིའི་ནང་ལ་བཤད་བཞག་རྒྱུ་འདི་ཅའི་ན་བྷའི་རས་ཟེར་འདི་ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་རོགས་གནང་། འཛམ་བུ་གླིང་གི་ནང་ག་ལེ་ག་ལེ་ཁྱབ་འགྲོ་གི་རེད། འདི་གི་ནང་ལ་ག་རེ་ཞུས་ཡོད་ལབ་པ་ཡིན་ན་ད་ངས་མཐའ་སྡོམ་འདི་ཞུ་ཡ་ཡིན། འདི་གི་ནང་ལ་ང་ཚོ་མི་མང་གི་རྨ་ཁ་ཆེན་པོ་ཅིག་ཆགས་བསྡད་ཡོད། ད་ལྟ་འདི་ངེད་ཀྱིས་ཡར་བསླང་གི་ཡོད་ད། ངེད་ཀྱིས་འདི་གི་ནང་ལ་ད་ལྟ་དབྱིན་ཇི་མ་མཁྱེན་མཁན་དེ་ཚོ་ལ་དེ་རོབ་ཞིག་ཞུས་བཞག་ན་རོ། དེ་རོབ་ཞིག་ཞུས་བཞག་རོ། ད་འདི་འདི་ནང་ལ་རྒྱ་ནག་གི་ཨ་ནི་དོན་ཚན་དང་པོ་གཉིས་པ་བཞི་པ་དྲུག་པ་སྒང་ལ་ཁྲིམས་འགལ་གྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་འགལ་གྱི་ཡོད་རེད། ད་རྒྱལ་སྤྱིའི་ཁྲིམས་འདི་ག་རེ་ག་རེ་འགལ་གྱི་ཡོད་རེད་ལབ་ན། ཁོང་ཚོ་གི་དང་པོ་ནད་ཡམས་འདི་ཆགས་དུས་སྒང་ལ་ཨ་ནི་ཕ་གིའི་གི་མི་སྣ་གལ་ཆེ་ཌོག་ཊར་ཝི་ལེང་འདི་གིས་ཨ་ནི་འདི་མ་ནད་ཡམས་འདི་དངོས་གནས་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་ཤག་ད་འདི་མི་བསད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་ཡས་ཀྱི་སྐད་ཆ་འདི་ཁོང་ཚོ་བཀག་བྱས། ཁོང་ཚོ་ མི་དེ་ཚོ་བཙན་བཟུང་བྱེད་བྱས་ཁོ་བསད་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་རེད་བ། འདི་གི་ཐོག་ལ་གཅིག་བྱས། གཉིས་པ་དེ་འཛམ་བུ་གླིང་ལ་ཁྲིམས་ཀྱི་ཐོག་ལ་ནས་རྒྱལ་ཁབ་རྒྱལ་ཁབ་ཀྱི་ཛ་དྲག་གི་གནས་སྟངས་ཞེད་སྣང་འདི་འདྲས་ཀྱི་བྱུང་བ་ཡིན་ན། ནད་ཡམས་ཀྱི་ཡིན་ན་རེད། ག་རེ་གི་ཐོག་ལ་ནས་ཛ་དྲག་འདི་འདྲས་བྱུང་བ་ཡིན་ན། མི་གཞན་པ་ལ་སྐྱོན་རྒྱག་གི་ཡོད་ན་འདི་ལབ་དགོས་ཡོད་རེད། United Nation ལ་རེད་བ། ཨ་ནི་ད་ད་ལྟ་འདི་ཝའི་རེ་སི་ཡིན་ན་ཨ་ནི་WHO ཆགས་བསྡད་རེད་བ། World Health Organization། ད་འདི་ལ་ཨ་ནི་བཤད་དགོས་བ། འདི་ལབ་ཡོད་མ་རེད། ཁོ་ཚོ་བཀག་བཞག་འདི་གལ་མ་རེད། འདི་ཛ་དྲག་གལ་མ་རེད། གལ་ཁུ་བྱས་མ་རེད། འདི་གཅིག་ཁྲིམས་འགལ་ཅིག་ཆགས་བསྡད། མི་མི་ལི་ཡོན་1་ལྷག་ཅིག་འཛམ་བུ་གླིང་ནང་བསད་དང་། རྡོག་རྡོག་བཤད་པ་ནས་འདི་གི་དེ་ཡི་དོན་དག་འདི་རྐྱེན་འདི་ཨར་ཊི་ཀལ་བཞི་པ་དང་གཉིས་པ་འགལ་འགྲོ་གི་བ། ད་ད་ག་ནང་ལྟར་གྱི་འཛམ་བུ་གླིང་པུ་ར་ཐེ་ཟིང་བེ་ཟིང་བཟོ་ཡ་དེ་མེ་མདའ་གཞུས་ནས་བསད་ཡོད་མ་རེད་ད། ག་ལེ་ག་ལེ་སུ་ཝིཊ་པོའི་ཟན་ལབ་ཡོད་དོ། དུག་མངར་མོ། བཟའ་བཏུང་ཞིམ་པོ་བྱས་ཨ་ནི་ཤི་འགྲོ་གི་ཡོད་རེད་བ། དེ་འདྲས་བསད་ཡོད་རེད། བསད་སྟངས་དེ་ག་འདྲས་བསད་རེད་ལབ་ན། ནད་ཡམས་འདི་གིས་ཨ་ནི་མི་ག་ཚད་བསད་སོང་། དཔལ་འབྱོར་གྱི་དོ་ཕོག་འཛམ་བུ་གླིང་ཁོ་རང་སྤྲང་པོ་བཟོས་རེད་ད། དཔལ་འབྱོར་གྱི་དོ་ཕོག་གཅིག་བྱས། ཨ་ནི་མི་མང་གི་སེམས་ཁམས་ཀྱི་བདེ་འཇགས་ཀྱི་ཐོག་ལ། བདེ་འཇགས་ཀྱི་ཐོག་ལ་ཀམ་པི་ལིཊ་ལི་མི་མང་མ་ད་བཀག་རྒྱ་སྐབས་ལ་བཟའ་ཚང་བར་ལ་རྙོག་དྲ་དེ་འདྲས་ཀྱི་དཀའ་ངལ་དང་ང་རྒྱལ་དང་ཞེ་སྡང་གི་ཐོག་ལ་བཟའ་ཚང་ཁ་བྲལ་དང་བསད་རེས་རྩེ་ཡ་དང་། ད་དེ་འདྲས་ལོ་ལོ་ནང་ལ་བསྡད་ཡོད་འདུག་ག་གཅིག་གིས་གཅིག་གདོང་ལྟ་ཡོད་འདུག་ག་འཁྲུག་པ་ཤོར། དེ་འདྲས་ཕྱིན་ནས་དཀའ་ངལ་ཕྱིན་ནས་ནང་མི་ཚང་མ་འཐོར་གྱི་ཁ་འཐོར་ཆགས་རྒྱུ། སློབ་སྦྱོང་གི་དོ་ཕོག་སྤུ་གུ་ལ་དཀའ་ངལ་དཔེ་མ་སྲིད་པའི་ཤུགས་ཆེན་པོ་འཕྲད་རེད། སྤུ་གུ་བྱིས་པའི་སྐབས་ལ་སློབ་སྦྱོང་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་སྤྲད་ཐུབ་ཡོད་མ་རེད། མང་པོ་ཅིག་ལོ་གཉིས་གསུམ་ཅིག་གྱོང་རག་ཡོད་རེད། སྤུ་གུ་བྱིས་པའི་སྐབས་སུ་འདི་ཀླད་པ་འདི། འདི་ཚོ་གི་གཅིག་བསྡོམས་ཡོང་དུས་སྒང་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལོགས་ནས་ཁྲིམས་འགལ་དེ་མི་གི་འགྲོ་བ་མི་གི་ཐོབ་ཐང་གི་མང་པོ་ཅིག་འགལ་ཡོང་དུས་སྒང་ལ་འདི་ལ་རིན་ཐང་མེད་མཁན་གྱི་ཆགས་བསྡད་རེད། སུ་བྱས་པ་ཡིན་ན་འདི་ལ་རིན་ཐང་ཡོད་མ་རེད། ད་འདི་རྒྱ་ནག་སྤྲད་དགོས་ཡོད་བྱས་བྱས་ད་ལྟ་རྒྱལ་སྤྱིའི་གི་ཁྲིམས་དཔོན་ཚང་མས་ཀྱི་འདུ་འཛོམས་བྱས་བྱས་པ་རུ་པ་རུ་ལ་ཁོང་ཚོ་རྒྱལ་ཁབ་རྒྱལ་ཁབ་ཀྱི་ད་སུ་བྱེད་ཡས་ཀྱི་ཐབས་ཤེས་ཐབས་ལམ་བྱེད་འོ། ང་ཚོ་ནང་ཁུལ་ལ་ཁྱོད་དང་ང་ཁྱོད་སྣ་ཁྱོད་ཁ་བྱས་བྱས་ད་ད་ག་རང་ག་ལ་སྤེན་པ་ཚེ་རིང་གཅིག་བྱས་རེད། ཨོ་སྲིད་སྐྱོང་བློ་བཟང་སེང་གེ་ད་རྐུབ་བཀྱག་རྫིག་པོ་ཅིག་སྒང་ལ་བསྡད་ཤག་ད་འདི་ཁྱོན་ནས་འཁྱེར་ཐུབ་མི་འདུག་དེང་སང་འདིར་ཞིག་སྐད་ཆ་ཚང་མ་རྐུབ་བཀྱག་རྫིག་པོ་འདི་འཁྱེར་ནས་འགྲོ་གི་འདུག་ད། ད་དེ་འདྲའི་རྐྱང་རྐྱང་རེད་ད། འདི་ཚོ་ཚང་མ་རྐྱེན་འདི་ག་ནས་སླེབས། འདི་ར་ལུག་ལྐུགས་པ་ཁ་ཤས་འདི་ཚོ་ག་ནས་སླེབས་རེད་ལབ་ན། འདི་ཚོ་གི་རྒྱབ་ལ་སྤྲད་བསྡད་མཁན་འདི་ཚོ་སྒང་གི་མི་རེད་ད། རྐུབ་བཀྱག་གི་བདག་པོ་རྒྱག་བསྡད་མཁན་འདི་ཚོ་རྐུབ་བཀྱག་ཡོད་སྐྱོ་དང་མིང་ཡོད་སྐྱོ་དང་ཟུར་པ་ཁ་ཤས་ཅིག་འདི་ཚོ་རེད་ད། ཁ་ཐུག་བཤད་ཀྱི་ཡིན། དོན་གང་ལྟར་མ་ཅིག་འགྲིབ་འགྲོ་བ་ཡིན་ན་ད་ག་རང་ལས། ད་འདི་ག་དུས་དོན་གི་རེད་ལབ་པ་ན། ཟུར་པ་དང་འདི་ཚོ་གི་མིང་རྐུབ་བཀྱག་དོན་དག་བྱེད་རྒྱུ་དང་དམིགས་ཡུལ་ལྟ་གྲུབ་འདི་ཚོ་ག་རེ་ག་འདྲས་དོན་གི་རེད་ལབ་པ་ཡིན་ན། གཞུག་མ་འདི་མ་རྙོག་དྲ་དེ་མ་ཟ་ཡོང་དུས་རྩ་བ་ཅིག་སྒང་ལ་ཁྱེར་སོང་ན། Balloon burst ལབ་ཡོད་དོ། Blow up ཆགས་པའི་སྐབས་ལ་རྙོག་དྲ་དེ་ཚོ་དོན་གི་རེད་ད། ད་སུ་རེད་དོ། ག་རེ་རེད་དོ། རྒྱབ་ལྗོངས་ག་རེ་དོ། ག་རེ་བྱས་ནས་བྱས་དོ། དོན་གི་རེད་ད། དེ་དུས་སྒུག་བསྡད་ཡ་ད། ང་ད་ག་རང་སྒུག་བསྡད་ཡོད་ད། ད་ག་རང་སྒུག་བསྡད་ཡོད། ད་ལྟ་རྩ་བ་གང་ལ་ད་འགྲོ་བསྡད་ཡོད་དོ། ང་ཚོ་མི་ཡིན་ན་ཀྱེ་མི་རྟག་པ་ཅིག་འདུག་པ་ལ་ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་བྱས། དོན་དུ་ཡོང་མཁན་ཐམས་ཅད་འགྲོ་མཁན་རེད། ད་འགྲོ་བསྡད་ཡོད། ངེད་ཀྱི་ཡུ་ཊུབ་དེ་ཚོ་ད་ལྟ་དམིགས་ཡུལ་དེ་ག་རེ་བཟོ་དགོས་ལབ་པ་ནི། ད་ངས་ད་ལྟ་དེ་ཐད་གཏོང་འགྲོ་ཚར་རྗེས་ཉི་མ་ཁ་ཤས་རྗེས་ལ་ངས་ཡུ་ཊུབ་ནང་བླུགས་བྱས། རྒྱུ་མཚན་ག་རེ་ལབ་ན། འདི་མ་འོངས་པ་ལ་ང་རང་གི་ག་རེ་ཡུ་ཊུབ་དེ་ཡོད་རྒྱུ་དེ་མ་འོངས་པ་ལ་མི་ཐོག་མི་ཐོག་འགྲོ་ཡོང་དུས་གང་ལ། ཨོ་སྔོན་མ་གི་ང་ཚོའི་སྤྱི་ཚོགས་དེ་འདི་འདྲ་ཞིག་འདུག་ད། འདི་སྐབས་ལ་འདི་འདྲ་ཞིག་འདུག་ད་ལབ་དུས་གང་ལ་ཤེས་ཡོན་མང་པོ་ཅིག་རག་ཡོང་གི། ཁོང་ཚོའི་གི་སྐབས་ཀྱི་ད་གནས་ཚད་དེ་དཔེ་ཁོ་རང་ང་ཚོ་དང་མ་འདྲ་བ་ཆགས་བསྡད་ཀྱི་རེད་བ། མི་ཐོག་ད་དུང་གཉིས་རྗེས་གསུམ་རྗེས་ལ་འགྲོ་དུས་གང་ལ་ང་ཚོ་དང་ཁྱད་པར་དཔེ་ཆེན་པོ་འགྲོ་གི་རེད་བ། དེའི་སྐབས་ཀྱི་བསམ་བློ་བཏང་སྟངས་དང་ད་ལྟའི་བསམ་བློ་བཏང་སྟངས་སྒང་ལ་སློབ་སྦྱོང་མང་པོ་ཅིག་སྦྱང་ཡ་ཡོད་རེད་བ། དེའི་གི་དམིགས་ཡུལ་ལ་ལྟ་ནས་བྱེད་ཀྱི་ཡོད་མ་གཏོགས་ཅིག་གི་ཡང་ཡུ་ཊུབ་ཀྱི་དཔེ་ཆ་རག་བྱ་ཡ་དང་ཞུ་བྱེད་བྱ་ཡ་དེ་འདྲ་ཡོད་མ་རེད། ང་འདྲ་བོ་ཅིག་ན་གལ་སྲིད་དེ་འདྲ་རག་ཁྱེད་ཚོ་བསམ་པ་འདྲ་བོ་རག་གི་ཡོད་དེ་བྱས་པ་ཡིན་ན་ང་ཕོ་རེན་ཨིན་ཀམ་ཆགས་ཡོད་རེད། ང་དཔེ་ཆ་དགོས་ཡ་ཁོ་རང་ཡོད་མ་རེད། ང་དཔེ་ཆ་དེ་ཁྲལ་སྤྲད་དགོས་ཡོད། འོ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་འདི་ངས་རོབ་ཅིག་བཞག་ཞོར་ལ་ཞུ་ཡིན། རྣམ་པ་ཚོ་ད་མི་200ལྟ་མཁན་འདུག་རྣམ་པ་ཚོ་ཚང་མ་ལ་ངས་ཀྱི་ད་རིང་གང་བཤད་བཞག་རྒྱུ་འདི་དམངས་གཙོའི་ལོངས་སྤྱོད་བྱེད་བྱེད་རེད་བ། སོ་སོའི་གི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཨ་ནི་ཤི་ཡོད་རྒྱུ་གི་སྐད་ཆ་ཅིག་བཤད་ཡིན་རེད་བ། འདི་ངས་ཀྱི་ག་རེ་བྱས་ནས་ཁྱེད་རང་ཚོ་ལ་འདི་བྱེད་ཀྱི་ཡོད་ལབ་ན། སེམས་ཤུགས་དང་འདི་སྤར་གྱི་ཡོད་ལབ་ན། གཞུག་མ་ཁྱེད་རང་འདྲ་བོ་ཁྱེད་དང་ཁྱེད་འདྲ་བའི་གི་ཨ་ནི་གཞིས་ཆགས་ཁག་ལ་ལས་རྒྱུ་དེ་ཚོ་སྐྱོ་བོ་རང་འཇགས་ལྷག་བསྡད་རྒྱུ་དེ་ཚོ་མི་གི་འོག་ལ་ཨ་ནི་གང་ཟག་གི་དབང་སྒྱུར་གྱི་འོག་ལ་འགྲོ་བསྡད་ཡ་དང་ཨ་ནི་ཐོབ་ཐང་དང་དེ་འདྲ་སྤྲད་ཀྱི་ཡིན་ལབ་ཡ་དང་འདི་ཚོའི་རིགས་དེ་ཉི་མ་གཅིག་ཁྱོད་རང་ང་གི་ད་ལྟ་ཁྱོད་རང་གི་ཕྱོགས་བྱེད་ཀྱི་ཡོད་རེད། ཁྱོད་རང་གི་ཨོ་ད་དེ་ཞ་ར་རེད། མཆོང་ནས་པས་ནག་ཁུང་ན་མཆོང་གི་ཡོད་རེད། ཉི་མ་གཅིག་ཁྱོད་གང་སླེབས་ཀྱི་རེད་བ། དེ་དུས་འཇུས་ཡོང་དུས་ག་ལ་མཇིང་པ་ག་འཇུས་དུས་ཨོ་ད་ང་ནོར་ཤག་ལབ་ན། It's too late. ཁྱོད་རང་གི་དམངས་གཙོ་གི་ཐོབ་ཐང་དང་ད་ལྟ་དམངས་གཙོ་གི་རང་དབང་དེ་ལེན་ཤེས་པ་བྱེད། རྒྱལ་ཁབ་འདི་གི་ནང་རྒྱལ་ཁབ་ཅིག་ལ་འཐུས་ཤོར་འགྲོ་གི་ན་འཐུས་ཤོར་འགྲོ་གི་འདུག་ཟེར་ནས་ལབ་ཐུབ་པ་བྱེད། འདི་ལ་ཕོད་དགོས་ས། ཨ་ནི་ཁྱོད་རང་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་ད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ང་ཚོ་སྐད་རྒྱག་ཤོག་ཨ། འགྲིག་ན་མ་འགྲིག་ན་སྐད་རྒྱག་ཤོག་ཨ། ཨ་ནི་སྤྱི་འཐུས་དེ་ཚོ་དཀར་གི་འདུག་བས། ག་རེ་བྱས་ནས་གསུང་གི་ཡོད་རེད། དེ་ཡང་སེ་ཡང་སེ་ག་རེ་བྱས་ནས་གསུང་གི་ཡོད་རེད། ད་དཀར་མཁན་དེ་ཚོ་ལ་གླང་གོག་དམར་པོ་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་ཁ་ཅིག་གསལ་པོ་དཔེ་ཧ་གོ་གི་ཡོད་རེད། ད་དེ་ཚོ་སུ་ཡོད་མེད། ད་བདེན་པ་ཡོད་ན་ཐད་གཏོང་སྒང་ལ་ཐོན་ཤོག་བཤད་ཤོག་ལབ་ནས་ད་རབ་དང་རིམ་པ་མི་མང་པོ་ཐོན་ཚར་སོང་། ལྷག་ད་མེད་བྱས། ད་ང་རང་ཚོ་དགེ་བཤེས་བླ་སྤྲུལ་རྣམ་པ་ནས་བྱས་ཡ། མི་ཕལ་པ་ནས་བྱས་ཡ། ད་ང་ཚོ་བགྲོ་གླེང་བྱེད་དགོས་ཐུག་ཤོག་ལབ་ནས་ཡོད་མ་རེད། སུ་གཅིག་གིས་འདི་ག་རེ་སྟོན་གྱི་ཡོད་རེད་ད། ད་ཁྱེད་ཚོ་ག་རེ་བྱས་ནས་རྒྱབ་རྩ་བྱེད་ཀྱི་ཡོད་ད། ལྐུགས་པ་གཡང་ལ་མཆོང་གི་ཡོད་ན་སོ་སོ་གཡང་ལ་མཆོང་ཡ་རེད་ད། འོ་དེ་འདྲས་ཀྱི་མཐའ་སྡོམ་ཞུ་ཡ་ཡིན། ད་200ཆགས་འགྲོ་འདུག 200ལྷག་ཆགས་འགྲོ་འདུག་ཨ་ནི་རིང་པོ་འདྲ་བོ་ཆགས་དགོངས་འགལ་མེད་པ་བྱས། རིང་པོ་ཆགས་ན་ཉོབ་འགྲོ་རོགས་མི་འདུག་ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་ད་ཚང་མ་ལ། ཨ་ནི་འདི་ཐོག་མ་ཉན་ཞུ་ཡ་ཡིན། སྒེར་གྱི་དོན་དག་མ་རེད།